ཡོད་པ་ཞིག་གནང་དུ་གསོལ་ལགས་སོ། གུས་པས་ཕྱག་འཚལ་སྐྱབས་སུ་མཆི། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། སྐུ་གསུང་ཐུགས་ལྡན་འགྲོ་བ་དྲི་མེད་དཔལ་ལས་སྒྲིབ་པ་ཀུན་བྱང་ཁམས་གསུམ་ས་ལེར་མཁྱེན། མྱུར་གྲུབ་ཆོས་ཀྱི་བདག་ཉིད་མཆོག་གི་སྐུ། ཐུགས་རྗེས་བདག་ལ་བྱིན་གྱིས་རློབས། བརྩེ་དགོངས་པས་བདག་ལ་མྱུར་གྲུབ་སྩོལ། ནུས་པས་བདག་སོགས་བར་ཆད་སོལ། ཕྱི་ཡི་བར་ཆད་ཕྱི་རུ་སོལ། ནང་གི་བར་ཆད་ནང་དུ་སོལ། གསང་བའི་བར་ཆད་དབྱིངས་སུ་སོལ། གུས་པས་ཕྱག་འཚལ་སྐྱབས་སུ་མཆི། ཨོཾ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། ཨེ་མ་ཧོ། མཚོ་རྒྱལ་སྲས་པདྨའི་སྡོང་པོ་ལ། སྐུ་ལྔ་ཡེ་ཤེས་ལྷུན་གྱིས་གྲུབ་པའི་ལྷ། རང་བྱུང་ཆེན་པོ་པདྨ་ཡབ་ཡུམ་ཉིད། མཁའ་འགྲོ་སྤྲིན་ཕུང་འཁྲིགས་ལ་གསོལ་བ་འདེབས། ནད་གདོན་བར་ཆད་དམག་འཁྲུག་མུ་གེའི་ཚོགས། ཁྱོད་ཞལ་དྲི་མེད་མོད་ལ་སེལ་བྱེད་པའི། ཞལ་བཞེས་ཉིད་ནས་ཀུན་ཏུ་བྱིན་གྱིས་བསམ་པ་མྱུར་དུ། དངོས་སུ་མཇལ་ནས་ཡོད། ཨ་ནི་བས་ཡིན་པས་དེར་ད་དུང་ན། དེ་ལས་རིག་འཛིན་ཆེན་པོ་འཇིགས་མེད་གླིང་པ་ལ་སློབ་དཔོན་ཧཱུྃ་ཀ་ར་གིས་དེ་ནི་དངོས་སུ་ཞལ་གཟིགས་ཏེ། སློབ་དཔོན་ཧཱུྃ་ཆེན་ཀ་ར་དང་གུ་རུ་རིན་པོ་ཆེ་དང་དེ་ལས་དགོངས་པ་གཅིག་ཏུ། དབྱེ་བ་མེད་པ་གཅིག་ཏུ་འདྲེས། དབྱེ་བ་མེད་པ་གཅིག་ཏུ་གྱུར་ཏེ། དེའི་ངང་ལས་གཏན་ནས་ད་དུང་ཡང་དག་གི་ཆོས་འཁོར་དེ་མ། ཨ་ནི་བས་ད་མ་དགོངས་པའི་ཀློང་ལས། དེ་རྡོལ་ཏེ་འོང་བ་ཕྱིན་པས་ཨ་ནི་གི་སྒོ་ལས་དེ་ལས་དབང་བསྐུར་བ་ཡིན། ད་ད་རིང་དེ་དབང་གནང་མི་གི། དེ་བླ་མ་དེའི་དཀྱིལ་འཁོར་གྱི་གཙོ་བོ་དཔལ་ཡང་དག་ཧེ་རུ་ཀ་དེ་དངོས་ཡིན་ནོ་ཞེ་ན་ཨ་ནི་བས་གསན་དགོས་པ་ཡིན་པས་དེ་སྤྱིར་བཏང་ཡང་དག་འདི། དེ་ལས་ང་བཅས་ར་གི་དེ་ནས་ཚེ་རབས་ཐོག་མ་མེད་པ་ནས་དུས་ད་ལྟ་ལ་ཐུག་གི་བར་དུ་བསགས་པའི་དེ་ནས་སྡིག་པ་དང་སྒྲིབ་པ་ཐམས་ཅད་སྦྱངས་ཤིང་དག་པའི་གཉེན་པོའི་ལྷ་ཆོས་ཡང་ཡིན་གསུངས་ཏེ་འདུག་དེ་ལས་ཡང་དག་དེ་ཚེ་སྒྲུབ་པ་ཡིན་པས་ཡང་དག་ལ་བརྟེན་ཏེ་དེ་ནས་ཚེ་རིང་དུ་སྲིང་བར་འགྱུར་བ་ལ་སོགས་པ་ཨ་ནི་བས་ཡོད་པ་ཡིན་པས། གནུབས་ནམ་མཁའི་སྙིང་པོ་ཡང་ཡང་དག་གི་གྲུབ་པ་བརྙེས་ཏེ། དེ་ལས་དགུང་ལོ་200ལྷག་ལ་ཅིག་བཞུགས་པའི་མཐར་དེ་ལས་སྐུ་ལུས་མ་སྤངས་པ་དེ་ཟངས་མདོག་དཔལ་གྱི་རི་བོའི་ཞིང་ཁམས་ལ་བྱོན་ཏེ་ད་ལྟ་ཡང་དེ་ནི་དངོས་སུ་ཟངས་མདོག་དཔལ་གྱི་རི་བོ་ལ་བཞུགས་ཏེ་ཡོད་པ་ཨ་ནི་བས་གསུངས་ཏེ་ཡོད་པ་ཡིན། ཨ་ནི་བས་ཡང་དག་འདི་ལ་བརྟེན་ཏེ་ཡང་དག་དེ་ཚེ་སྒྲུབ་པ་ཡིན་པས། འོ་ལགས་སོ། སྔོན་ཆད་དཀྱིལ་འཁོར་གཉན་པོ་འདིར་མ་འཇུག་པའམ་འཇུག་ཀྱང་བཅད་ནས་འཇུག་པའི་མཚོན་བྱེད་དུ་སྤྱན་དར། དེ་ནས་ཉེ་བའི་སྲས་ཆེན་བརྒྱད་ཀྱི་སྐབས་སུ་དེ་ནས་བྱང་ཆུབ་སེམས་དཔའི་ཚུལ་དུ་སོང་བ་གསང་བའི་བདག་པོ། དེ་ནས་རྡོ་རྗེ་རྣམ་པར་འཇོམས་པ་ལ་སོགས་པ་དེ་ཚོ་ག་ར་དེ། དེ་ནས་རྡོ་རྗེ་གཞོན་ནུ་གཅིག་གིས། དེ་ནས་རོལ་གར་ཡིན་པ་ནས་པའི་གསུངས་ཏེ། དེ་ནས་དཔལ་ཆེན་རྡོ་རྗེ་གཞོན་ནུ་གིས་དེ་ནས་སྐུར་བཞེངས་ཏེ། དེ་ནས་ལྷ་སྲིན་གདུག་པ་ཅན་ཐམས་ཅད་དམ་ལ་བཏགས་ཏེ་ག་ར་དེ་བསྟན་པ་སྲུང་བའི་སྲུང་མ་ལ་བསྐོས། ཨ་ནི་གསུམ་མཛད་པ་ཨ་ནི་བས་འདི་གི་ཡང་དག་འདི་ཡི་དམ་གྱི་ཚུལ་དུ་བསྟན་ཏེ། དེ་ལས་ཕུར་པ་འདི་དེ་ནས་སྲུང་མའི་ཚུལ་དུ་ཨ་ནི་བས་དེ་ནས་བསྟན་པ་ཅན་གནམ་མེད་ས་མེད། དེ་ལེགས་ཤོམ་ཡོད་པ་ཡིན་གསུངས། དང་གང་ལྟར་ནས་ཡང་ཕུར་སྦྲགས་མ་ཟེར་གཏེར་ཁ་ལ་ལུ་ཞིག་ན་ཨ་ནི་བས་བྱུང་བ་ཡིན། དེ་ལས་བོད་གངས་ཅན་གྱི་ལྗོངས་སུ་གུ་རུ་རིན་པོ་ཆེ་གིས་དེ་བསམ་ཡས་མཆིམས་ཕུ་བྲག་དམར་སྐྱིད་ཚང་དུ་དེ་བཀའ་བརྒྱད་ཀྱི་དབང་གནང་བའི་སྐབས་སུ་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་གྱིས་དེ་ནས་མེ་ཏོག་དེ་སྦྱངས། དེ་ལས་རྡོ་རྗེ་ཕུར་བུ་ལ་བབས་ཏེ། དེ་ནས་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་གྱིས་དེ་མོན་ཁ་སེང་གེ་རྫོང་དུ་ང་བཅས་ར་འབྲུག་གི་མོན་ཁ་སེང་གེ་རྫོང་ལ་བྱོན་ཏེ་དེ་ནས་ཕུར་པའི་སྒྲུབ་པ་མཛད། མཛད་དེ་དེ་ཕུར་པའི་སྒོ་ནས་ད་གྲུབ་པ་ཐོབ། ཨ་ནི་སོགས་བྱུང་བ་ཡིན་པས། དེ་ད་རེས་ཨ་ནི་གི་ཆོས་སྐོར་འདི་རིག་འཛིན་ཆེན་པོ་འཇིགས་མེད་གླིང་པ་ཁོང་གིས་འོད་གསལ་གྱི་གཟིགས་སྣང་ལུ། དེ་ལས་མོན་སྤ་གྲོ་སྟག་ཚང་ལུ་བྱོན་པས། སྤ་གྲོ་སྟག་ཚང་ལུ་གླང་ཆེན་དཔལ་གྱི་སེང་གེའི་སྐུ་མདུན་ལས། དེ་ལས་རྡོ་རྗེ་ཕུར་པའི་ཆོས་སྐོར་ཆ་ཚང་ཅིག་གསན་པའི་གི་ཉམས་སྣང་བྱུང་སྟེ། དེའི་སྟོབས་ཀྱི་སྒོ་ནས་ད་ནི་ཕུར་པའི་ཆོས་སྐོར་འདི་དགོངས་པའི་ཀློང་ལས་བརྡོལ་བ་ཡིན་ཟེར་ནས་གསུངས་ཏེ་འདུག་ད་མདོར་ན་དེ་ནི་ད་ལྟ་དབང་གསན་པའི་སྐབས་སུ་དེ་ནི་དཀྱིལ་འཁོར་གྱི་གཙོ་བོ་དེ་བླ་མ་དང་དབྱེར་མ་མཆིས་པ་དཔལ་ཆེན་རྡོ་རྗེ་གཞོན་ནུ་ད་དངོས་ཀྱི་དྲུང་ལས། དེ་སྐུ་གསུང་ཐུགས་གསུམ་གྱི་དེ་ལས་བྱིན་རླབས་འདི་དབང་འདི་ཚོ་ཞུ་དོ་སྙམ་པའི་དེ་དད་པ་མོས་གུས་རྩེ་གཅིག་པའི་ངང་ལས་ད་ སེམས་ནི་དེ་གནམ་མེད་ས་མེད་ཁག་ཆེ་བ་ཡིན། ཨ་ནི་ཚོ་ཐུགས་ལ་དྲན་ཏེ་གསན་པར་གནང་བར་ཞུ། བཛྲ་རི་གི་ཨ། ཅིག་ཅར་རི་ཁོར་ཡུག་གི་འཁོར་བའི་ཡུལ་དུ་འོང་རི་རྒྱལ་པོ་རི་དྭགས་པ་ཤ་ར་བི། དེ་བཞིན་དུ་བདག་གིས་ཡང་ཉོན་མོངས་ཆེན་པོ་ཆོས་ཀྱི་ཕ་རོལ་ཏུ་ཕྱིན་པའི་དོན་བསམ་གྱིས་མི་ཁྱབ་པ་ཞིག་གང་ཅི་བའི་དོན་དུ་ནུས་པ་ལ་བརྟེན་ནས་བདག་ཅག་དཔལ་ལྡན་གྱི་འཁོར་དང་བཅས་པ་དམ་པའི་ཆོས་སྒྲུབ་པ་ལ་བར་དུ་གཅོད་པར་བྱེད་པའི་དོན་དུ་བར་ཆད་མི་ཐུབ་པའི་ཕྱིར་ཉོན་མོངས་དག་གི་འཕགས་པ་ཀུན་གྱི་བཙུན་མོ་བཀའ་ཡི་བདེན་པའི་བདག་ལྟ་ཉིད་དུ་ཕྱིར་ལོག་པར་འགྱུར། རབ་ཏུ་ཞི་བར་གྱིས། སངས་རྒྱས་ཚེ་དཔག་མེད་ལ་ཕྱག་འཚལ་ལོ། ཨོཾ་ན་མོ་བུདྡྷ་པཱ་ར་མི་ཏཱ་ཡུ་སུ་མི་ཏྲ་ཏེ་ཏ་ཏེ་ཏ་ར་ལ་ཏ་ཏ་ག་ཏེ་ཨ་ར་སུ་ཉ་སུ།